ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་སྤྲོ་བ་འགྲོ་ནས་སླར་ཡང་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རེས་ངེད་ཀྱི་རྣམ་པ་ཚོ་མདུན་ལ་ཡ་ད་བརྗོད་གཞི་གསང་ཉུལ་ཟེར་དེ་རོ། ང་རང་ཚོ་རྒྱ་ནག་དང་བོད་པའི་གི་ཨ་ནི་རྒྱ་ནག་ལ་ཡ་གསང་ཉུལ་བྱས་དེ་ཡིན་དུས་ད་བེད་ཁོ་ར་ཨི་མེ་ཅུར་གེབ་སྐུ་ཅིག་མ་རེད་པ། ཚེ་དམའ་ཤོས་དེ་རེད་ད། གེབ་སྐུ་ཅིག་མ་ཤེས་མཁན་དེ་འདྲ་རོ། དེ་འདྲའི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་ཅིག་ཞེ་པོ་དེ་འདྲའི་གལ་ཆེན་པོ་གལ་རེད་མི་འདུག་བ། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་གི་བོད་གཞུང་སྐྱབས་བཅོལ་གཞུང་འདི་གི་ཨ་ནི་དངོས་གནས་ཁོ་རང་ང་རང་ཚོ་གསང་ཉུལ་ཐོག་ལ་ཨ་ནི་ལས་ཀ་གང་ཡང་ཨེག་ཤན་ལེན་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་ལྟ་བར་དུ་ལེན་ཡོད་མ་རེད། ད་ལྟ་བར་དུ་གལ་ཅིག་བོད་གཞུང་ནས་བྱས་རྗེས་བཞག་བཞག་པ་ཅིག་སྟོན་ཡ་ཡོད་མ་རེད་རོ། འདི་དངོས་སུ་དོད་པོ་ཞུ་ཅི་རེད། ད་ད་རེས་ངས་འདི་ཞུ་ཡས་ཅིག་ག་རེ་ཡོད་ཟེར་ལབ་ན། ད་བདེ་སྲུང་ལས་ཁུངས་ཡིན་ན་རེད། ཅིག་ཏོག་ཙམ་ཅིག་སློབ་གསོ་ལེན་ཡས་ཅིག་རེད་བ། ད་འདི་གི་ཐོག་ལ་ངས་ཀྱི་སྔོན་མ་ནས་ད་ཅིག་མང་པོ་ཅིག་ངས་ད་གསར་འགྱུར་བརྒྱུད་ལམ་ནས་ཨ་ནི་ཞིབ་འཇུག་དང་འདི་འདྲའི་གི་བརྒྱུད་ནས་སྔོན་མ་ནས་ད་ང་རང་ཚོ་2015ནས་23 24བར་དུ་ལ་ཡ་ཨ་ནི་ཨ་རི་དང་རྒྱ་ནག་གི་བར་དུ་ལ་ཡ་གསང་ཉུལ་གྱི་དམག་ལབ་རོ། ད་ spies war། Spy war དེ་དཔེ་མ་སྲིད་ཤུགས་ཆེན་པོ་ཆགས་ཡོད་རེད་ད། ད་འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་ཨ་ནི་གསང་ཉུལ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་རོ། དེ་ཚོ་ད་གསལ་རུ་གསལ་རུ་མངོན་གསལ་དོད་རུ་འགྲོ། ཨ་ནི་མང་པོ་ཅིག་གི་དོགས་ཟོན་དང་བྱེད་ཡ་དེ་གི་ད་དུས་ཚོད་ཅིག་སླེབས་ཅིག་ཆགས་བསྡད་ཡོད་རེད་རོ། ད་ད་རིང་འདི་ངས་ཀྱི་སྒྲུང་གཅིག་ཞུ་ཡ་ཡིན་རོ། གསང་ཉུལ་ professional spy རོ། ད་དཔེ་ཁོ་ཚད་དང་ལྡན་པའི་རྒྱ་ནག་གི་ཨ་ནི་འདི་འདྲའི་གཅིག་ད་ལྟ་མོའི་གི་མིང་ལ་ཧྥང་ཧྥང་ལབ་འདུག་ཧྥང་ཧྥང་སྔོན་མ་ད་མོའི་གི་རྒྱབ་ལྗོངས་སྒང་ལ་རོབ་ཞུ་བ་ཡིན་ན། ད་འདི་ཡོངས་གྲགས་ཀྱི་སྔོན་མ་ད་ལྟ་CNN Fox report འདི་ནང་ལ་དཔེ་ཞེ་པོ་ཐོན་ཡོད་རེད། ད་མོའི་གི་འདི་སྐོར་ལ་ཡ་2015ནས་བྱས་དམིགས་བསལ་གྱི་18དང་20བར་དུ་དེ་ལ་ཡ་ཨ་ནི་དཔེར་ན་White House ཡན་ཆད་ནས་ཡ་ནང་ལ་ཡ་དཔེ་ཁོ་ར་ཞེ་པོ་ཅིག་གནས་ཚུལ་འདི་དཔེ་འཛམ་བུ་གླིང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་diplomatic ཚང་མས་ཀྱི་སྐད་ཆ་འདི་སྒང་ལ་སླེབས་བསྡད་ཡོད་རེད། ད་མོ་ག་འདྲས་ཅིག་རེད་ལབ་པ་ཡིན་ན། མོ་སྔོན་མ་ཧྥེང་ཧྥེང་ལབ་ཧྥེང་ཧྥེང་ལབ་མཁན་དེ་མོ་རང་གི་ཨ་རི་ལ་ལོ་2011ལ་སླེབས་རེད། 2011ལ་སླེབས་ནས་མོ་སྤྱིར་བཏང་གི་རྒྱ་ནག་ལ་སློབ་སྦྱོང་དེ་ག་རེ་བྱས་རེད་ལབ་པ་ཡིན་ན། ཨ་ནི་international relation རོ། University ད་ལྟ་རྒྱ་ནག་ལ་འདུག་བ་འདི། ད་འདི་ཕྱི་འབྲེལ་གྱི་ཨ་ནི་འབྲེལ་བའི་གི་སློབ་སྦྱོང་རེད། ད་འདི་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱེད་ཡས་ཀྱི་སློབ་སྦྱོང་རེད་བ། ད་འདི། ད་འདི་གི་སློབ་སྦྱོང་བྱས་ནས་ལམ་སང་འདི་གི་སློབ་སྦྱོང་ཐོན་ནས་ལམ་སང་འདི་གི་ལས་ཀ་འབྲེལ་བ་གང་ཡང་བྱས་ཡོད་མ་རེད་བ། མོ་ག་རེ་བྱས་རེད། རྒྱ་ནག་ནས་འདི་ཐོན་པ་ད་ཨ་ནི་མོའི་གི་air hostess བྱས་རེད། ད་གནམ་གྲུའི་ནང་གི་ལས་ཀ། གནམ་གྲུ་ནང་གི་first class business class གི་འདི་གི་ནང་ལ་ཡ་ད་ཞབས་ཕྱི་ཞུ་ཡས་ཀྱི་ལས་ཀ་ཅིག་བྱས་རེད། ད་ལོ་7རིང་བྱས་འདུག་བ། ད་business class ནང་ལ་གནམ་གྲུའི་ནང་ལ་སུ་ཡོང་གི་རེད། མི་སྣ་གལ་ཆེན་པོ། businessman ཆེན་པོ། ཡང་ན་politician རོ། ཆབ་སྲིད་པ་མི་སྣ་གལ་ཆེན་པོ་འདི་འདྲ་ཡོང་གི་རོ། འདི་འདྲ་མཉམ་པོ་ལ་ཡ་འབྲེལ་བ་བྱས་ནས་ཨ་ནི་འབྲེལ་བ་བཟོས་ལུས་འབྲེལ་བཟོས། དེ་ནི་ཁོང་ཚོས་རྐུ་མ་རྒྱག་ཡ་རྒྱབ་བྱས་བྱས་གསང་བ་ལེན་ལེན། ད་རྒྱ་ནག་གི་གསང་ཉུལ་ག་འདྲ་བཏང་གི་རེད་ལབ་ན། རྒྱ་ནག་གི་གསང་ཉུལ་བཏང་ས་གཅིག་འདི་ད་ལྟ་མཐོ་སློབ་འདི་འདི་རེད། International Relations འདི་གི་སློབ་སྦྱོང་བྱེད་མཁན་འདི་གི་མཐོ་སློབ་ཅིག་ཡོད་རེད། འདི་སུས་གི་འཛིན་སྐྱོང་བྱེད་ཀྱི་ཡོད་རེད་ལབ་ན་དམག་མི་གི། རྒྱ་ནག་གཞུང་དམག་མི་གི་སྡེ་ཚན་གྱིས་བྱེད་ཀྱི་ཡོད་རེད། ད་རྒྱ་ནག་གཞུང་ལ་ལས་ཀ་ལྟེ་བ་བྱེད་མཁན་ཚང་མ་དམག་མི་སྡེ་ཚན་དེ་རེད་བ། ད་ཤུགས་ཆེ་དེ་འདི་ཆགས་བསྡད་ཡོད་རེད། ད་མོ་འདི་བྱེད་དུས་སྒང་ལ་རྒྱ་ནག་གི་the honey trap ལབ་འདུག་ཕྱི་རྒྱལ་ཁབ་ནང་ལ་དབྱིན་ཇི་ཚིག་ནང་ལ་ག་རེ་ལབ་ཡོད་རེད་ལབ་ན། ང་ཚོ་སྦྲང་རྩི་ལ་ཡ་ཨ་ནི་འཁོར་ནས་འབྱར་བསྡད་ཡོད་རེད་བ། ད་འདི་དང་གཅིག་པ་གཅིག་རྐྱང་the honey trap ལབ་ཡ་འདི་ཚིག་འདི་བེད་སྤྱོད་བཏང་ཡ་འདི་འདི་རེད། ད་རྒྱ་ནག་གི་བེད་སྤྱོད་ག་རེ་བཏང་གི་ཡོད་རེད། Honey trap འདི་བུ་མོ་སྙིང་རྗེ་བོ་འདི་འདྲས། ཨ་ནི་འདི་འདྲས་ཡ་diplomatic དང་འདི་འདྲས་ལ་ཡ་ཨ་ནི་འབྲེལ་བ་བྱེད་ཡས་ཀྱི་འདི་བྱེད་ཀྱི་ཡོད་རེད། ད་ཁོང་ཚོ་གི་ཇུས་ངན་ཤོས་ཅིག་infiltrate གསང་ཉུལ་གྱི་འདིར་སྒང་ལ་ དཔོན་པོ་འདི་འདྲ་ལ་འབྲེལ་བ་བྱས་ཏེ་འདི་བཟོ་གི་ཡོད་རེད། ད་དཔེར་ན་ཡུ་རོབ་ཀྱི་ནང་ལ་སྔོན་མ་ཨེམ་བྷ་སེ་ཌར་ཨེམ་བྷ་སི་ནང་ལ་ད་ཨེམ་བྷ་སེ་ཌར་མང་པོ་ཅིག་གཞུང་ཚབ་ཀྱི་མི་ཡིན་བསྡད་པ་མང་པོ་ཅིག་རྒྱ་མི་གི་བུ་མོ། ད་ཁོང་ཚོ་གཞུང་ཚབ་ཡ་རྒྱ་ནག་ལ་ཡ་གདན་འདྲེན་ཞུས། དེ་འདྲས་ཡར་མར་རྒྱལ་ཁབ་ཀྱི་དོན་དག་ལ་ཡ་འགྲོ་དུས་སྒང་ལ་ཁོང་ཚོ་བུ་མོ། བུ་མོའི་གི་དམག་མི་གུ་རུབ་དེ་འདྲས་བྱས་བཏང་། ཨ་ནི་གཞས་བཏང་བཅུག་ཁོང་ཚོ་མདུན་ལ་དགོང་དག་དེ་ལ་ཡ་གསོལ་ཚིགས་ཕུལ། ཨ་ནི་དེ་འདྲས་བྱེད་དུས་ཨེན་ཊར་ཊེན་མེན་ཊི་ལབ་ཀྱི་འདུག་དེ་འདྲས་སྒང་ལ་བྱས་བྱས་ཨ་ནི་ཁོང་ཚོ་བུ་མོ། བུ་མོ་སྙིང་རྗེ་པོ་རྐྱང་རྐྱང་བཞག་བྱས་ཨ་ནི་ཁོང་ཚོ་ཊེ་ནིང་སྤྲད་བཞག་ཡོད་རེད་བ། ཟབ་སྦྱོང་འདི་ག་རེ་རེད་ལབ་ན་མི་ཕར་ཕྱོགས་བཏུལ་ཡ་དེ། སྙིང་རྗེ་དྲགས་ནས་ཨ་ནི་དཔོན་པོ་དེ་ཚོ་མགོ་འཁོར་ནས་ཨ་ནི་དེ་འདྲས་ཧོ་ཊེལ་ནང་ལ་ཨ་ནི་མཉམ་པོ་བསྡད་ཡ་དང་། དེ་ནི་ཁོང་ཚོའི་གི་གསང་བའི་གི་ཡིག་ཆ་པུ་ར་བརླག་ཡ་དང་ཕོན་ཚང་མ་དེ་ནས་ནང་ལོགས་ཀྱི་ཨ་ནི་གལ་ཆེན་པོ་གནས་ཚུལ་ཚང་མ་འཁྱེར་ཡ་དང་། དེ་འདྲས་ཡུ་རོ་པན་ནང་ལ་སྔོན་མ་ནེ་དར་ལེན་གྱི་ཨེམ་བྷ་སེ་ཌར་བྱུང་སོང་། སྐད་གྲགས་དཔེ་ཆེན་པོ་ཆགས་སོང་། ཡུ་རོ་པན་ནང་ལ་ཨེམ་བྷ་སེ་ཌར་མང་པོ་ཨ་ནི་གཞུང་འབྲེལ་པོ་ལི་ཊི་ཤན་མང་པོ་ཅིག་ཊེབ་ཆགས་རྒྱུ་དེ་འདྲས་ང་ཚོ་སྐད་ཆ་མང་པོ་གོ་ཡོད་རེད་བ། ད་ཨ་རི་གི་ནང་ལ་དེ་ནང་བཞིན་གྱི་ཨ་ནི་སྐད་གྲགས་ཆེན་པོ་མི་མང་པོ་ཅིག་ད་ལྟ་ཧྥེང་ཧྥེང་གི་འོག་ལ་ཤོར་བསྡད་རྒྱུ། ད་མོ་སྔོན་མ་ལོ་2011་ནས་ཨ་ནི་ཀལ་ལི་ཧྥོར་ནི་ཡ་ཡུ་ནི་ཝར་སི་ཊི་ལ་ཕྱིན་བྱས། མོ་ཕ་གི་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ཨ་ནི་མོས་ཀྱིས་ག་རེ་བྱས་རེད་ལབ་པ་ཡིན་ན། ཕ་གི་ལ་ཡ་Chinese Students Association གི་མོ་པྲེ་སི་ཌེན་ཊི་བྱས། ཕ་གི་ཡུ་ནི་ཝར་སི་ཊི་གི་ནང་ལ་རོ། འདིའི་སྐབས་ལ་མོས་ཀྱིས་རོ་ཨ་ནི་དཔོན་པོ་ཁག་དང་ལ་འབྲེལ་བ་བྱེད་ཡ་དང་། འདི་ནས་ནི་འགོ་བཙུགས་ནས་མོས་ཀྱིས་དང་པོ་དེ་ཡ་མེ་ཡོར་ཁ་ཤས་ཅིག་མེ་ཡོར་གཉིས་མཉམ་པོ་ལ་ཡ་མོ་ད་ལུས་འབྲེལ་བྱུང་བ་དང་། ཨ་ནི་གསང་བ་ཚང་མ་རག་ཡ་དང་འདི་འདྲས་ཀྱི་བྱས་ནས། ཨ་ནི་ད་འདི་ནས་དམིགས་བསལ་གྱི་ད་ལྟ་ཨེ་རིག་ཁོ་རང་ཉིད་Member of the US Congress རེད་བ། དེ་ནས་འདིའི་རྗེས་ལ་House Intelligence Service གནང་ཡོད་རེད། དེ་གི་རྗེས་ལ་Chief Defense of the CIA Oversight Subcommittee ཆགས་བསྡད་ཡོད་རེད་བ། འོ་ཁོ་རང་འདི་མཉམ་པོ་ཊེབ་ཆགས་ནས་ཁོའི་གི་ཨ་ནི་མོ་ལ་མོའི་མཉམ་པོ་ད་ལུས་འབྲེལ་བྱུང་བྱས་བར་དུ་ལ་འབྲེལ་བ་ཡག་པོ་ཆགས་འདུག་གང་ལ། ཁོའི་གི་ནི་ད་ལྟ་བརྒྱུད་ནས་ཕན་རེ་སིང་བྱས་ནས་ཨ་ནི་ད་ལྟ་མོ་མཉམ་དུ་ལ་ཡ་ཕན་རེ་སིང་བྱས་ནས་གང་ལྟར་འདི་འདྲའི་བརྒྱུད་ནས་ཡ་མོས་ཀྱི་མི་དཔོན་པོ་ཆེ་རིགས་ཁག་ཚང་མ་ལ་ཡ་འབྲེལ་བ་མཐུད་བྱས། ཐ་ན་ནན་སི་པེ་ལོ་སི་བར་དུ་སླེབས་ཡོད་རེད། ད་པེ་ལོ་སི་བར་དུ་ནན་སི་པེ་ལོ་སི་བར་དུ་སླེབས་ཡོད་རེད་རོ། ད་ལྟ་ཨ་ནི་ཨེ་རིག་གི་ཐོག་ལ་མོས་ཀྱིས་བཤད་ཡོད་རེད། 2020་ལ་ཡ་ནན་སི་པེ་ལོ་སི་གིས་ཁྱེད་རང་ཚོ་སྔོན་མའི་གི་ནིའུ་སི་བེག་དོ་སྣང་སྤྲད་ཡོད་ན་ད་འདི་ཆ་ཚང་མཁྱེན་གྱི་རེད་བ། ད་དུས་ཚོད་པ་བེད་འགྲོ་མ་དགོས་བྱས་དཔེ་རིང་པོ་ཆགས་འགྲོ་གི་རེད་བ། འདི་གཅིག་ཆགས། California State of University འདི་ཡི་ནང་ལ་བསྡད་པའི་སྐབས་ལ་མོ་དཔེ་འདི་དུས་ནས་དཔེ་མོ་དཔེ་མ་སྲིད་ཀྱི་ངན་པ་རེད་དོ། དཔེ་མི་སྣ་གལ་ཆེ་ཚང་མ་ལ་འབྲེལ་བ་བྱས་ཚར་རྒྱུ། དེ་འདྲའི་ཆགས་བསྡད་རྒྱུ་ཅིག་བུ་མོ་དེ། དཔེ་མ་སྲིད་ཀྱི་བུ་མོ་སྐད་ཆ་བཤད་སྟངས་ངན་པ། ད་ཁོང་ཚོ་ཊེ་ནིང་སྤྲད་བཤད་རོ། ཨ་ནི་མོ་ལུས་འབྲེལ་བྱེད་ཡ་ད་དེ་འདྲའི་སྒང་ལ་མི་མགོ་སྐོར་བཏང་ཡ་དཔེ་ངན་པ་འདུག་བ་མོ། སྙིང་རྗེ་བོ་འདུག་བ་མོ། ད་དེ་ནས་ནི་US Intelligence གི་དོགས་པ་ཟ་ནས་རོ། FBI གི་དོགས་པ་ཟ་ནས། ཨ་ནི་རབ་དང་རིམ་པ་ཞིབ་འཇུག་ནན་པོ་ཅིག་རྒྱབ་ལྗོངས་བྱས་ཡོང་དུས་སྒང་ལ་རྗེས་ལ་མོ་རང་ལ་ཡ་འབྲེལ་བ་བྱེད་པའི་གི་སྐབས་ལ་ཡ་ག་རེ་གསུངས་ཡོད་རེད་ལབ་ན། FBI གིས་ང་ཚོའི་མཉམ་དུ་ལ་ཁྱེད་རང་ང་ཚོའི་མཉམ་དུ་ལ་ཡ་ལས་ཀ་བྱེད་ན་ང་ཚོའི་ཌི་པཱར་མེན་ཊི་ལ་ཡ་FBI ལས་ཀ་བྱེད་པ་ཡིན་ན། ངས་ཁྱེད་རང་ལ་རྔན་པ་དང་པོ་$1 million སྤྲད་ཀྱི་ཡིན། དེའི་མཉམ་དུ་ལ་ཁྱེད་རང་ལ་མི་སེར་ལག་ཁྱེར་སྤྲད་ཀྱི་ཡིན། US citizen སྤྲད་ཀྱི་ཡིན་ཅེས་བྱས་འདི་བཤད་རེད། གལ་སྲིད་འདི་མ་ཉན་པ་ཡིན་ན། ཡང་ན་ཁྱོད་རང་ད་ཁྱོད་རང་ག་འདྲ་ལའིཕ་ཀེ་རི་ཡར་མེད་པ་བཟོ་གི་ཡིན། ད་ཌི་སི་ཊྲོའི་བྱེད་ཀྱི་ཡིན། ཡང་ན་or destroy ལབ་རེད་ད། $1 million and citizenship or destroy། དེ་གཉིས་གདམ་ག་སྤྲད། ད་མོའི་རྩ་ལ་སྐད་ཆ་དྲི་ག་སླེབས་ཀྱི་ བཞི་སླེབས་པ་དང་མོ་ལམ་སང་བོད་ཕྱིན་རེད་བ། དེ་ནས་མོ་རྒྱ་ནག་ལ་འགྲོ་རེད་བ། རྒྱ་ནག་ལ་འགྲོ་ནས་ཚུར་སླེབས་ཡོད་མ་རེད། ད་ད་ལྟ་འདི་གནས་ཚུལ་འདི་ཡང་ད་ལྟ་ཁྱབ་ཡོང་ཡས་དེ་ག་རེ་ལབ་ན། དེའི་ནང་ལ་ཁ་སང་ཧུའུ་ལབ་མཁན་དེ་གིས་ཨ་ནི་སི་ཊོ་རི་ཅིག་བཟོས་འདུག་བ། དེའི་རྒྱུ་མཚན་ལ་བལྟས་ནས་ད་ཡང་ད་ལྟ་འཛམ་བུ་གླིང་གི་ནང་ལ་མོ་ཡང་ཡང་བསྐྱར་ཐོན་ཡོང་གི་ཡོད་རེད་ད། ཅིག་གི་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ཡ་ཐོན་ཡོང་གི་ཡོད་རེད། ད་མོ་ཕ་གི་ལ་རྒྱ་ནག་གི་གསང་ཉུལ་བྱས་ནས་མར་ལོག་བྱས། བརྡ་ག་རེ་བཏང་གི་ཡོད་རེད་ལབ་ན། རྒྱ་ནག་རང་གི་རྐང་བཙུགས་ནས་བཀྲམ་བཞག་རྒྱུ་ཅིག་ཆགས་བསྡད་ཤག་ད་ལྟ་མོའི་གི་སྐོར་ལ་ཡ་ཨ་རི་ལ་ཡ་གནས་སྟངས་འདི་འདྲ་ཆགས་ཡོད། ག་འདྲ་ག་འདྲ་བྱས་ཡོད་མེད་ཚང་མ་གསང་ཉུལ་རེད་ལབ་ནས་རྒྱ་ནག་རང་གི་བཀྲམ་བསྡད་རྒྱུ་ཅིག་ཆགས་བསྡད་འདུག་འདི་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། རྒྱ་ནག་ནང་གི་མ་འོངས་པ་ལ་ཡིན་ན་རེད། ད་ལྟའི་གི་ད་གསང་ཉུལ་ཡོད་པ་དེ་རྒྱ་ནག་ལ་རོགས་པ་བྱེད་མཁན་རྒྱ་ནག་མི་མང་ཁོ་རང་ཚོ་རང་ལ་ཡ། ང་ཚོའི་གི་གསང་ཉུལ་བྱེད་མཁན་དེ་ཚོ་བརྟན་པོ་བསྡད་དགོས་རེད་ད་མོ་འདྲ་བོ། དེ་མིན་པ་ཡིན་ན་ཁྱེད་རང་ཚོ་བརླག་གི་རེད་ད། འདི་བཤད་ཀྱི་ཡོད་རེད་ད། བརྡ་འདི་བཏང་གི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ད་ལྟ་ད་གནས་སྟངས་འདི་རྒྱ་ནག་རང་ནས་ཐོན་ཡོང་གི་ཡོད་རེད་གནས་ཚུལ་འདི། རེད་བ། ད་ལྟ་འདི་དཔྱད་རྩོམ་འདི་བྲིས་མཁན་འདི་ཧུའུ་ལབ་མཁན་དེ་རེད་འདུག་བ། ཁོ་རང་ཌི་ནར་ཟ་བྱས་མཉམ་པོ་ལ་འདི་ནས་ཁོས་ཀྱི་དཔྱད་རྩོམ་འདི་བྲིས་བཞག་རྒྱུ་ཅིག་རེད་འདུག་བ། རྒྱ་ནག་གཞུང་གི་མི་རེད་འདུག་བ་ཁོ་རང་། འོ་འདི་གི་དཔྱད་རྩོམ་བྲིས་བཞག་རྒྱུ་ཅིག་རེད། མོའི་གི་སྐོར་ལ་ཡ་བྲིས་བཞག་རྒྱུ་དེ། ད་གང་ལྟར་དོན་རྡོག་རྡོག་འདི་མོའི་གི་འདི་གི་ནང་ལ་ཡ་སྐད་ཆ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ག་རེ་བཤད་འདུག་ལབ་ན། ང་ཨ་རི་ལ་ཨ་ནི་ཨ་རི་ལ་ངེད་ཀྱི་ཨ་ནི་ང་རྒྱ་ནག་ལ་ཡ་ཨ་ནི་བི་ཊི་རེ་ལབ་རོ་བྱེད་ཐུབ་མ་སོང་རོ། ངེད་ནས་ངེད་ཀྱི་ད་ཌི་རིམ་ཚང་མ་ཤེ་ཊར་ཆགས་སོང་། ཨ་རི་ལ་སླེབས་ནས་ཞེ་པོ་ཅིག་བྱེད་ཡ་ཡིན་ད། ངེད་ཀྱི་དམིགས་ཡུལ་ཚང་མ་པད་ཁོ་ར་ཚང་མ་འཐོར་སོང་ད། ཨ་རི་ལ་བསྡད་ཡ་མ་རག་ནས་ཨ་ནི་ངེད་ཀྱི་དམིགས་ཡུལ་ཚང་མ་འཐོར་སོང་ཅེས་བྱས། དོན་དག་མཐའ་མ་འདི་མཇུག་སྡོམ་འདི་འདི་བརྒྱབ་ཤག་མོས་ཀྱི་འདི་ནང་ལ་རེད་བ། འོ་འདི་འདྲའི་གནས་སྟངས་ད་གང་ལྟར་རྒྱ་ནག་གི་རེད་བ། ད་དུས་རིང་པོ་མ་འགོར་བའི་ཐོག་ནས་རྒྱ་ནག་གི་ཆབ་སྲིད་འདི་གསང་ཉུལ་དང་རྐུ་མ་རྒྱག་ཡ་དང་འདི་འདྲའི་གི་ཐོག་ལ་ད་ཨ་རི་དང་འཛམ་བུ་གླིང་ཡུ་རོབ་ཀྱི་ནང་ལོགས་ལ་ཡ་མང་པོ་ཅིག་ཧ་གོ་འདུག་ད་ད་ལྟ་དཔོན་པོ་ཆེན་པོ་མང་པོ་ཅིག་གི་ད་མིང་འདི་ཞེད་སྣང་ཞུ་འདུག་ཁོང་ཚོ་ཐོན་གི་རེད་བསམ་ནས་ད་སྤྱི་ཚོགས་ནང་ལ་ད་ཐོན་ཡོང་གི་འདུག་ག་ལེ་ག་ལེ། གང་ཡིན་ཟེར་ན་པེ་ཤག་མང་པོ་ཟ་ཡོད་རེད་བ། དེ་ཚོ་ཚང་མ་ག་ལེ་ག་ལེ་ཐོན་ཡོང་གི་འདུག་བ། ད་དེ་ཚོ་ཐོན་ཡས་འདི་ཉེན་ཁ་ཆེ་བོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་རྒྱ་མི་གི་པེ་ཤག་ཟ་བསྡད་མཁན་ཚང་མ་ད་ག་ལེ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 ་མཛོད་ཐོན་ནས་འཛམ་བུ་གླིང་གི་ནང་སྟོན་གི་རེད་ད། ཨ་རི་གི་གང་ལྟར་ཨ་རི་གི་ད་ལྟ་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། མང་པོ་ཅིག་ཤོར་ཡོད་རེད། ཡིན་ནའི་ད་ད་ལྟ་རྒྱ་ནག་དང་ཨ་རི་བར་དུ་ལ་ཡ་གསང་ཉུལ་གྱི་དམག་དེ་ད་ལྟ་ད་ལྟ་འགྲོ་བཞིན་པ་དེ་ད་ཆབ་སྲིད་ཀྱི་དགོས་དབང་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད་ལྟ་འདི་ལ། རེད་བ། རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་སྤྲད་ན་དཔེ་མ་སྲིད་ཡག་པོ་ཡོད་རེད། ད་ང་རང་ཚོའི་གི་ད་གསང་ཉུལ་འདི་བོད་པའི་གི་ནང་ལ་ཡ་ན་བདེ་སྲུང་གི་གེ་ཁག་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། ང་རང་ཚོ་ལ་ཡ་ཁྲིམས་དང་པུ་ལིས་དང་ཡོད་མ་རེད་བ། ཡིན་ནའི་བྱེད་ཡས་ཅིག་ག་རེ་ཡོད་རེད་ལབ་ན། རྒྱ་གར་གཞུང་གི་ཨ་ནི་FBI་ཡོད་རེད། དེའི་མཉམ་པོ་ལས་ཀ་བྱེད་ཐུབ་རེད་བ། གསང་ཉུལ་ང་རང་ཚོ་སྤྲད་ཐུབ་པ་ཡིན་ན་ད་རྒྱ་ནག་གཞུང་དགའ་གི་རེད་བ། ད་དེ་ང་རང་ཚོ་གི་བདེ་སྲུང་གི་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད་ད་ལྟ་བར་དུ། ད་ལྟའི་གི་བདེ་སྲུང་ད་ལོ་གཅིག་པུ་གཅིག་བདེ་སྲུང་འདི་ལ་ཞུ་གི་ཡོད་མ་རེད། ངས་སྔོན་མ་ནས་ད་ལྟ་བར་དུ་དངོས་གནས་བྱས་ན་འདི་ཚོ་ཐེར་འདོན་བྱས་ནས་རྒྱ་གར་གཞུང་གི་ཡ་འཛིན་བཟུང་བྱེད་ཡ་ད་དེ་ཚོ་ཚང་མ་ཏག་ཏག་བཟོས་ཐུབ་པ་ཡིན་ན། རྒྱ་ནག་ལ་དཔེ་ལེགས་ཤིང་ངན་འདི་དང་ཨ་ནི་རྒྱ་ནག་ལ་ཡ་གསང་ཉུལ་བྱེད་མཁན་བོད་པའི་གི་མི་རིགས་འདི་ཚོ་བྱེད་ཐུབ་མ་རེད། ད་ང་ཚོ་སྦེལ་ཇམ་ནང་ལ་སྔོན་མ་སྐྱེ་དམན་འདི་ག་འདྲའི་སྐད་གྲགས་ཆེན་པོ་ཆགས་སོང་། གསང་ཉུལ་གི་འདི། ཕྱི་རྒྱལ་ཁབ་གཞུང་རང་གིས་སྟོན་གི་ཡོད་རེད་དེ། ང་ཚོ་བོད་པ་ང་ཚོའི་གི་ལས་འགན་མེད་པ་འདྲ་བོ་ཅིག་དངོས་གནས་བྱས་ན་ད་འདི་ལ་ནན་པོ་ད་དུང་ང་ཚོ་བྱེད་མང་པོ་འདུག་བ། འདི་ལ་ང་ཚོ་གི་ཁྱད་ཡོད་མ་རེད། ད་ག་ལ་བར་ད་བོད་པའི་གི་ཤེས་ཚད་འདང་གི་ཡོད་མ་རེད། དོ་སྣང་སྤྲད་ཀྱི་ཡོད་མ་རེད་བས། མི་རིགས་ཀྱི་ལ་རྒྱ་ཡོད་མ་རེད་བས། རྒྱལ་ཁབ་ཀྱི་ལ་རྒྱ་ཞེན་ཁོག་ཡོད་མ་རེད་བས། ད་ག་རེ་ལབ་ཡས་འདི་ལ་རེད་བ། དགོས་ས་ལ་བྱས། མ་དགོས་ས་མ་དགོས་པའི་དེ་ད་ལྟ་དགེ་བའི་བཤེས་གཉེན་བླ་མ་མཚན་ལྡན་འདི་འདྲ་ལ་ཡ་དཔེ་གྲོས་ཚོགས་ར་བ་གི་ནང་ལ་རོ་ཁོ་གསང་ཉུལ་རེད་ལབ། ཡང་ང་ཁ་ནོར་ང་སྤུ་གུ་ཆུང་ཆུང་འདྲ་བོ་རླུང་ལངས་ནས་ཡང་དུས་ཁ་ནས་དོན་སུ་ལ་ཉེ་འདྲ་བོ་བྱས། ཡང་ཡིན་མདོག་མདོག་མེད་ཡིན་མདོག་མདོག་སྤྱི་ཚོགས་དཔེ་དུམ་བུ་བཏང་ནས་གྲོས་ཚོགས་ཚུགས་མ་བཅུག་ད་གྲོས་ཚོགས་གཅིག་ཚུགས་མ་བཅུག་ན་འབུམ་ག་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ངས་གོ་ཡ་ལ་འབུམ་40 50་བཤད་ཀྱི་འདུག་སྤྱི་འཐུས་སྐོར་45་འདུག་གནམ་གྲུ་ཊི་ཀེ་ཊི་ག་ཚོད་སྤྲད་ཡོད་རེད། ད་ཡུ་རོབ་དང་ཕྱི་རྒྱལ་ཁབ་དེ་ཉིད་ཁག་ནས། ད་དེ་ཚོ་ཚང་མ་འཇོག་བཟོས་ནས་འཇོག་རོགས་འཇོག་བོད་པའི་སྤྱི་ཚོགས་དེ་འདི་འདྲ་བྱེད་རོགས། གསང་ཉུལ་གྱི་ཡན་ལག་སྤྲད་དེ་ལས་སླ་བོ་ཅིག་མ་རེད་ད། འདི་དངོས་གནས་ཁོ་རང་ཉེན་ཁ་ལྗིད་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་ད། གསང་ཉུལ་ཡིན་ན་སྤྱི་ཚོགས་ར་བ་འདི་ག་ས་སྤྱི་འཐུས་གྲོས་ཚོགས་ར་བ་ནང་ལ་དེ་སྐོར་ཆོག་གི་ཡོད་མ་རེད། ང་ཚོ་གི་དགྲ་དེ་རྒྱ་མི་རེད་བ། ཨ་ནི་རྒྱ་མི་གི་ལས་ཀ་བྱེད་མཁན་ཅིག་འདི་ན་བསྡད་ཀྱི་ལ་སྐད་བཤད་ཡོད་རེད་ད། ད་ང་ཚོ་གི་སྤྱི་ཚོགས་དེ་ག་རེ་རེད་ད། འཇོག་རེད་བས། དངོས་གནས་ང་ཚོ་སྤྱི་ཚོགས་དེ་ག་བ་སླེབས་ཡོད་རེད་ད། སྤྱི་ཚོགས་དེ་མི་རིགས་རྒན་པ་མི་རྒན་པ་ཚང་མ་ལ་མགོ་སྐོར་རྐྱང་རྐྱང་བཏང་། ཆབ་སྲིད་ནག་པོ་བརྩིས་ནས། ཕུང་ཡས་དེ་ཚང་མ་རྒན་གོག་ཚང་མ་ཕུང་། མྱང་ཡས་དེ་ཚང་མ་གཞིས་ཆགས་ཀྱི་མི་དེ་ཚོ་མྱང་། དཔལ་འབྱོར་བསྐྲུན་མ་ཐུབ། ཡར་རྒྱས་འགྲོ་མ་ཐུབ་ཞེ་དྲག་ད་དེ་འདྲའི་ལས་དེ་ཡོད་ད། ལྟ་བ་མཁྲེགས་པོ་ཁ་ཤས་ཅིག་གིས་འདི་འདྲ་ཟིན་ནས་ཨ་ནི་འདི་འདྲ་རང་བསྡད་དེ་ཡོད་ད། དངོས་གནས་གཞོན་སྐྱེས་མང་པོ་ཅིག་ཡ་ག་ལ་སླེབས་ད། བོད་གཞུང་ནང་ལས་ཀ་བྱེད་མཁན་སླེབས་ད། འདི་ཚོ་གིས་འདི་དཀར་པོ་རེད་འདི་ནག་པོ་རེད་ཏག་ཏག་ལབ་ཀྱི་རེད། ལབ་ས་ལ་ལབ་ཀྱི་རེད་རོ། This is right, this is wrong. ཏག་ཏག་ལབ། That's it. སྐད་དྲི་བ་དང་དྲིས་ལན་ཡོད་མ་རེད་འདི་ལ། འདི་ག་ཕྱིན་རེད། འདི་ག་རེ་རེད། འདི་ཀྱོག་ཀྱོག་རེད། འདི་སེར་པོ་རེད། འདི་ལྗང་གུ་རེད་ལབ་དགོས་ཡ་ཁོ་རང་མ་རེད། འདི་འགྲིག་གི་ཡོད་རེད། འདི་འགྲིག་གི་ཡོད་མ་རེད། འདི་ནོར་རེད། དེང་སང་གི་གཞོན་སྐྱེས་དེང་དུས་ཀྱི་སློབ་སྦྱོང་ཡོད་རྒྱུ་དེ་ཚོ་འདི་ཤེས་ཀྱི་རེད། ད་ཚང་མ་རྐུབ་བཀྱག་བཀག་ཡར་རྒྱས་བཏང་མ་བཅུག་མར་རྒྱས་འགྲོ་མ། རེད་བ། ངོ་ཚ་ཡ་རེད་ད། ད་ད་ལྟའི་གནས་ཚུལ་ང་རང་ཚོའི་སྤྱི་ཚོགས་ཀྱི་སྐྱབས་བཅོལ་གྱི་ནང་ལ་ཞབས་འདྲེན་ཞུ་ཡ་མང་པོ་ཐོན་ཡ་འདུག་བ། ད་ལྟ་ད་དུང་མང་རུ་མང་རུ་ཐོན་གྱི་རེད། སུ་ཊ་གི་སྣེ་མོ་རྫ་དེ་ངས་ལོ་གཉིས་སྔོན་ནས་བཤད་ཡིན། འདི་ཚང་མ་སྒྲུང་འདི་ད་ལྟའི་གི་གནས་སྟངས་ཡོང་ཡ་ཚང་མ་ངས་ཀྱི་ལོ་གཉིས་སྔོན་ནས་བཤད་ཡོད་རེད། ཁྱེད་རང་ཚོ་ངས་ཀྱི་ཕེ་སི་བུག་ནང་ལ་གཟིགས་པ་ཡིན་ན་ལོ་གཉིས་སྔོན་ནས་ཆ་ཚང་བཤད་ཡོད་རེད། ད་འདི་ཚོ་ཚང་མ་དཀའ་ངལ་འདི་ཆེན་པོ་ཆགས་ཡ་གི། འོ་དེ་མཐའ་མ་ད་ག་རང་ཡིན། རྣམ་པ་ཚོ་ད་ང་ཚོ་གསོད་པ་ལབ་ཡ་དེ་ག་འདྲས་ཅིག་ཡོད་མེད་ཅིག་རེད་བ། ཨ་ནི་ག་འདྲས་སླེབས་ཀྱི་ཡོད་མེད། རྒྱ་ནག་གིས་ག་འདྲས་ཇུས་བཏང་གི་ཡོད་མེད། རྒྱ་ནག་གིས་འདི་འདྲས་བྱས་བྱས་འཛམ་བུ་གླིང་ཀོན་ཊོལ་ལབ་ཀྱི་རེད་བ། མངའ་འོག་བསྡུ་ཡས་ཀྱི་འཆར་གཞི་འཆར་སྣང་ཡིན་ནས་ད་ཁོང་ཚོ་སྟབས་མ་ལེགས་པ་ཅིག་ལ་ཡ། ད་འདི་ཚང་མ་བོ་ལུག་ཡོང་གི་རེད། ཕྱིའི་རྒྱལ་ཁབ་ཚང་མས་ཀྱི་མགོ་ཚོས་ནས་ད་ད་ལྟ་དབྱེ་བ་བཅད་ཡོང་གི་འདུག་བ། འོ་འདི་ཆགས་བསྡད་ཡོད་རེད། རྣམ་པ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།